ང་ཚོ་ཁྱེད་རང་ཚོ་སློབ་ཕྲུག་ད་གཙོ་བོར་གྱུར་པའི་ཁྱེད་རང་ཚང་མ་ལ་སོ་སོ་བོད་པ་ཅིག་ཡིན་པ་འདི་སོ་སོའི་སེམས་ནང་ལ་ཡང་སྤོབས་པ་དགོས་རེད། ཤེས་སོང་ང་། སྤོབས་པ་བྱས་ནས་ཡང་ཅིག་མི་ལ་མཐོང་ཆུང་བྱས་བཟོ་འདྲ་ཀྲོག་ཀྲོག་བྱས་བཟོ་འདྲ་འདི་ཁྱོན་ནས་མ་རེད་ད། སོ་སོའི་སེམས་ཀྱི་ནང་ལོགས་ལ་ཡང་ང་ཚོ་ཐུབ་ཀྱི་རེད་བསམ་པ་ཅིག་གི་སྤོབས་པ་དགོས་རེད། ཡང་སྤོབས་པ་དང་ང་རྒྱལ་འདྲེས་ན་ཡག་པོ་ཡོད་མ་རེད། ཨ་ནི་མི་ལ་མཐོང་ཆུང་བྱས་ཧམ་པ་བཤད་མགོ་སྐོར་དང་སྐྱག་རྫུན་བཤད་བྱས་ན་མ་རེད་པ། སྤོབས་པ་བྱས་ནས་དངོས་གནས་བདེན་པ་རྒྱུ་མཚན་ཡོད་བསྡད་པ་དེ་དཀའ་ངལ་ག་རེ་འཕྲད་ནས་གདོང་ལེན་བྱེད་ཐུབ་ཀྱི་རེད་བསམ་པ་ཅིག་གི་སྤོབས་པ་དེ་དགོས་རེད། བོད་མི་རིགས་སྤྱི་ཡོངས་ཀྱི་ཆ་ནས་དངོས་གནས་དྲང་གནས་ཀྱི་བོད་ཀྱི་སྙིང་སྟོབས་ལྡན་པ་ཞིག་བྱས་བསྡད་ཡོད་རེད། ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་ཚོ་ཡིན་ནའི་དེ་དེ་བཞིན་བྱས་ནས་ལྷག་པར་མི་རབས་གསར་པ་ཚོས་དངོས་གནས་ཅིག་གི་ད་སེམས་ཀྱི་ནང་ལ་སོ་སོ་སོ་ཡིད་ཆེས་ཡོད་པ་དང་སོ་སོ་སྤོབས་པ་བྱས་ནས་དཔེ་གལ་ཆེན་པོ་རེད།